ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་གཙོས་པའི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་བློ་བཟང་དགེ་ལེགས་ཡིན། རྒྱལ་སྤྱིའི་ཨོ་ལིམ་པིག་ལྷན་ཚོགས་ཀྱིས་2022ལོ་ཡི་དགུན་དུས་ཨོ་ལིམ་པིག་རྩེད་འགྲན་དེ་རྒྱ་ནག་ནང་འཚོགས་རྒྱུ་ཡིན་པ་ཐག་གཅོད་བྱས་པའི་རྗེས། འཛམ་གླིང་ས་ཕྱོགས་གང་སར་ངོ་རྒོལ་སྐྱོན་བརྗོད་འདྲ་མིན་སྣ་ཚོགས་བྱས་ཡོད་པ་རེད། ལྷག་པར་དུ་ནི་སུད་སི་རྟེན་གཞི་བྱས་པའི་བོད་རིགས་ཚོགས་པ་བཞི་ཡིས་ནི་རྒྱལ་སྤྱིའི་ཨོ་ལིམ་པིག་ལྷན་ཚོགས་ལ་ཞུ་གཏུག་ལས་འགུལ་ཞིག་སྤེལ་ཡོད་པ་རེད། དེ་ནས་སོང་ཙང་དེ་རིང་ང་ཚོའི་གླེང་མོལ་གྱི་ལེ་ཚན་དེའི་ནང་ལ་ཡ། རྒྱལ་སྤྱིའི་ཨོ་ལིམ་པིག་ལྷན་ཚོགས་ལ་ཡ་ཞུ་གཏུག་ལས་འགུལ་སྤེལ་མཁན་གྱི་བོད་རིགས་ཚོགས་པ་བཞི་ཡི་ནི་ཁྲིམས་རྩོད་པ་དང་ནི་འགྲོ་བ་མིའི་ཐོབ་ཐང་ཁྱད་ལས་པ་འཕྲིན་ལས་ཆོས་སྐྱིད་ལགས་དང་གླེང་མོལ་ཞུ་རྒྱུ་ཡིན། འཕྲིན་ལས་ཆོས་སྐྱིད་ལགས། ཐོག་མ་དེ་ང་ཚོའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཡ་དུས་ཚོད་གནང་བྱས་ང་ཚོའི་རྡ་རམ་ས་ལའི་བརྙན་འཇུག་ཁང་ནང་ལ་ཡ་ཕེབས་པ་སྙིང་ཐག་པ་ནས་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ལགས་སོ། འཕྲིན་ལས་ལགས། དེ་རིང་ངས་བཅར་འདྲི་ཞུ་ཡ་གཙོ་བོ་དེ་ངས་གོང་ལ་ངོ་སྤྲོད་ཞུས་པ་ནང་བཞིན་ནི་རྣམ་པ་ཚོས་ད་ལྟ་སུད་སི་ཡོད་པའི་བོད་རིགས་ཚོགས་པ་བཞི་ཡིས་ནི་ཞུ་གཏུག་ལས་འགུལ་དེ་སྤེལ་ཚར་བའི་རྗེས་ལ་ཡ་ད་OECD་ཁོ་རང་ཚོ་གི་རྣམ་པ་ཚོ་གི་ཞུ་གཏུག་ལས་འགུལ་དེ་ག་རེ་ཟེར་དགོས་རེད། ད་ར་སྤྲོད་བྱས་པ་ངོས་འཛིན་གནང་བ་ལྟ་བུ་ཆགས་བསྡད་ཤག་དེ་འདྲ་སོང་ཙང་ད་དཔལ་འབྱོར་ག་རེ་ཟེར་དགོས་རེད། ད་ལྟ་དཔལ་འབྱོར་མཉམ་ལས་དང་འཕེལ་རྒྱས་མཐུན་ཚོགས་ཞེས་པའི་OECD་ཚོགས་པ་དེ་སྤྱིར་བཏང་ནས་འཛམ་གླིང་ཁྱོན་ཡོངས་ལ་ཡོད་པ་གང་ཞིག་ལས་དེ་མཉམ་དུ་ལ་རྒྱལ་ཁབ་30་ལྷག་ཙམ་ཡོད་པ་རྣམ་པ་རུ་ཞིག་འདུག་དེ་འདྲ་སོང་ཙང་དེ་གི་ད་ད་ལྟ་བར་དུ་ཡ་ད་བྱུང་མེད་པ་ལྟ་བུ་རུ་ཞིག་རེད་དོ། བོད་པའི་སྤྱི་ཚོགས་ནང་ལ་ཡ་དེ་གི་ད་མ་འོངས་པ་ལ་ཡ་ཤུགས་རྐྱེན་དང་ནུས་པ་ག་འདྲ་རུ་ཞིག་ཐོན་ཐུབ་ན། ལགས་རེད། ཐོག་མ་ལ་ཡ་ཚོགས་པ་དེ་ངོ་སྤྲོད་བིགས་ཅིག་ཞུས་པ་ཡིན་ན། ལགས་སོ། OECD, Organization for Economic Cooperation and Development། བོད་སྐད་ནང་ལ་ཞུས་པ་ཡིན་ན་དཔལ་འབྱོར་མཉམ་ལས་དང་འཕེལ་རྒྱས་ཚོགས་པ། ལགས་སོ། ཞུ་གི་འདུག་ཨ་ལ། ཚོགས་པ་དེ་སྤྱིར་བཏང་ནས་སྤྱི་ལོ་1948ལོ་ལ་ཡ་ད་ལྟ་ཡོ་རོབ་ཀྱི་ཚོགས་པ་འདྲ་བོ་ཅིག་ངོ་བོ་ནས་འགོ་བཙུགས་ཡོད་རེད། ཡིན་ན་ཡང་ད་ཚོགས་པ་འདི་གི་ཚོགས་མི་དེ་ཚོ་ཡང་མང་རུ་བཏང་དགོས་པ་དང་། དེ་ནས་རྒྱལ་སྤྱི་གི་ངོ་བོ་ཅིག་ལ་བསྒྱུར་ཡག་གི་ཐབས་ལམ་ཅིག་བཞེས་ནས། དེ་ནས་ད་ཚོགས་པ་འདི་གི་ད་ལྟའི་མིང་འདི་OECD་ཟེར་ཡག་གི་མིང་འདི་ད་སྤྱི་ལོ་1961་ནས་ཨ་ནི་ཚོགས་པ་འདི་གསར་པ་ཅིག་གསར་འཛུགས་འདྲ་བོ་ཅིག་གནང་པ་རེད། འདིའི་ཚོགས་པ་འདི་ནང་ལ་ད་ལྟ་གོང་དུ་ཞུས་པ་ནང་བཞིན་ཚོགས་མི་རྒྱལ་ཁབ་38་ལྷག་ཅིག་ཡོད་རེད། ལགས་སོ། ད་ཚོགས་མི་རྒྱལ་ཁབ་འདི་ནང་ལ་སྟོབས་ཆེན་རྒྱལ་ཁབ་ཁག་མང་པོ་ཅིག་ཡོད་རེད། འདི་ནང་ནས་ད་གཙོ་བོ་འདི་ཡོ་རོབ་ཀྱི་རྒྱལ་ཁབ་དེ་ཚོ་བྱས། དེ་ནས་ཨ་རི་དང་ཁེ་ན་ཌ་གཙོས་པའི་ཨོ་སི་ཀྲེ་ལི་ཡ། ཇ་པན། ནིའུ་ཛི་ལན་དེ་ཚོ་ཚང་མ་ཡོད་རེད། ལགས་སོ། ད་ཚོགས་པ་འདི་གི་དམིགས་ཡུལ་གཙོ་བོ་འདི་འཛམ་གླིང་གི་ད་རྒྱལ་སྤྱི་ནང་ལ་ཡ་རྒྱལ་ཁབ་བར་དུ་ལ་ཡ་ད་ཚོང་འབྲེལ་གྱི་འབྲེལ་བ་འདི་ཡར་རྒྱས་བཏང་ཡ་དང་། འདི་ནང་བཞིན་གྱི་ད་ཁོ་རང་ཚོ་གི་ཚོང་དང་འབྲེལ་བ་ཡོད་རྒྱུ་རྩ་འཛིན་ལམ་སྟོན་ཁག་མང་པོ་ཅིག་སྤེལ་གནང་ཡོད་རེད། ལགས་སོ། འདི་ནང་ནས་གཅིག་འདི་ད་ཚོང་དང་འབྲེལ་བ་ཡོད་དུས་སྒང་ལ་ཡ་འགྲོ་བ་མིའི་ཐོབ་ཐང་ལ་ད་ཅིག་དོ་སྣང་ཉུང་རུ་འགྲོ་གི་ཡོད་པ་དང་། ཚོང་འབྲེལ་ཡོད་དུས་སྒང་ལ་ཡ་རང་བཞིན་གྱི་འགྲོ་བ་མིའི་ཐོབ་ཐང་ལ་ཡ་བརྩི་བཀུར་དང་། འདི་ལ་ཡ་ད་གལ་ཆེ་ཅིག་སྤྲད་དགོས་ཀྱི་འདུག་ལབ་ནས། ཨ་ནི་ཁོ་རང་ཚོ་གི་འདི་སྒང་ལ་ཡ་རྩ་འཛིན་ལམ་སྟོན་ཁག་མང་པོ་ཅིག་བཏོན་གནང་ཡོད་རེད། ལགས་སོ། འདི་ནང་ནས་གཅིག་གཙོ་བོ་གལ་ཆེ་ཤོས་འདི་ད་ང་རང་ཚོ་གི་ཞུ་གཏུག་དང་འབྲེལ་བ་ཡོད་རྒྱུ་འདི་Guiding Principles for Multinational Enterprises། ད་བོད་སྐད་ནང་ལ་ཞུས་པ་ཡིན་ན་ད་རྒྱལ་ཁབ་ཁག་མང་པོ་ནང་ལ་ཡ་ཡོད་པའི་ཚོགས་པ་འདྲ་བོ་ཅིག་ རྩ་འཛིན་ལམ་སྟོན་འདི་ནི་ཡོད་པ་ཟེར། ལགས་རེད། ད་རྩ་འཛིན་ལམ་སྟོན་འདི་ཚོང་འབྲེལ་དང་འབྲེལ་བ་ཡོད་རྒྱུ་ཚོགས་པ་རྒྱལ་ཁབ་ཁག་མང་པོ་ནང་ལ་ཡོད་པའི་ཚོགས་པ་དེ་ཚོ་ལ་ཡ་ཆེད་དུ་ད་རྩ་འཛིན་ལམ་སྟོན་འདི་བཏོན་གནང་གི་ཡོད་རེད། ལགས་སོ། ད་འདི་ཡིན་དུས་སྒང་ལ་ཡ་རྩ་འཛིན་ལམ་སྟོན་འདི་ནང་ལ་ཡ་ད་ལམ་སྟོན་ཁག་མང་པོ་ཅིག་ཡོད་རེད་ར། འདི་ནང་ནས་དམིགས་བསལ་གྱི་ད་རྒྱལ་སྤྱིའི་གི་འགྲོ་བ་མིའི་ཐོབ་ཐང་ལ་ཡ་བརྩི་བཀུར་བྱེད་དགོས་ཀྱི་འདུག་ལབ་ཡ་འདི་ད་ཅིག་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ནང་ནས་ད་ང་ཚོས་ཀྱི་ད་ལྟ་Olympic, International Olympic Committee གི་ད་ལྟ་རྩ་འཛིན་ལམ་སྟོན་འདི་རྩིས་མེད་སྡུག་རུལ་བཏང་གི་འདུག་འདི་ཡིན་དུས་སྒང་ལ་ཡ་ཨ་ནི་འདི་སྒང་ལ་ཡ་ད་ཞུ་གཏུག་བརྒྱབ་པ་རེད། ད་ཚོགས་པ་ཞིག་གིས། གོང་ལ་ཡ་ད་ལྟ་ག་རེ་ཟེར་དགོས་རེད། དཔལ་འབྱོར་མཉམ་ལས་དང་འཕེལ་རྒྱས་མཐུན་ཚོགས་ད་ལྟ་OECD་གི་རྩ་འཛིན་ལམ་སྟོན་ལྷག་པར་དུ་འགྲོ་བ་མིའི་ཐོབ་ཐང་ལ་ཡ་བརྩི་འཇོག་དགོས་པ་དེ་ནང་ལ་ཟེར་བ་དེ་ད་ལྟ་རྒྱལ་སྤྱིའི་ཨོ་ལིམ་པིག་ལྷན་ཚོགས་ཀྱི་དེ་ནང་ལ་རྩ་འཛིན་ལམ་སྟོན་ནི་འགལ་གྱི་འདུག་དེ་ལས་འགུལ་དེ་རྐྱེན་གྱིས་ད་ཞུ་གཏུག་བྱས་རྗེས་ཁོ་རང་ཚོ་གི་ཞུ་གཏུག་དེ་ངོས་འཛིན་གནང་རེད། དེ་འདྲ་སོང་ཙང་ད་དེ་ངོས་འཛིན་གནང་ཡ་ལ་ཡ་རྣམ་པ་ཚོ་གིས་སྐུ་ལས་ག་འདྲ་རུ་བསྐྱོན་ཡོད་ན། ལགས་རེད། ད་སྤྱིར་བཏང་ནས་ང་ཚོའི་གི་ཚོགས་པ་བཞི་ཁག་གི་ཨོ་ལིམ་པིག་དང་འབྲེལ་བའི་ལས་འགུལ་ཁག་མང་པོ་ཅིག་སྤེལ་གནང་ཡོད་རེད་ར། འདི་ནང་ནས་ད་སུད་སི་གི་གྲོས་ཚོགས་འཐུས་མི་ལ་ཡ་བཅར་འདྲི་ཞུས་པ་དང་། ཨ་ནི་པི་ཊི་ཤན་སྙན་ཞུ་བརྒྱབ་པ་དང་། འདི་འདྲ་མང་པོ་ལས་འགུལ་ཁག་མང་པོ་ཅིག་སྤེལ་གནང་ཡོད་རེད། ལགས་སོ། འདི་ནང་ནས་ད་ང་ཚོས་ཀྱི་ཅིག་རྒྱ་ཆེ་ས་ནས་ལྟ་དུས་སྒང་ལ་ཡ་ཨོ་ལིམ་པིག་མཐུན་ཚོགས་རང་ལ་ཡ་ད་ལྷན་ཚོགས་རང་ལ་ཡ་ང་ཚོས་ཀྱི་འབོད་སྐུལ་དང་ཡིག་ཆ་འདི་འདྲ་མང་པོ་ཅིག་ཞུས་ཡོད་རེད། ང་ཚོ་མ་ཡིན་པའི་ད་ཚོགས་པ་གཞུང་འབྲེལ་མ་ཡིན་པ་ཚོགས་པ་ཁག་མང་པོ་ཅིག་འབོད་སྐུལ་ཞུས་ཡོད་རེད་དེ། ཡིན་ན་ཡང་ཨོ་ལིམ་པིག་ལྷན་ཚོགས་ཀྱིས་ཅིག་ ཕལ་སྐད་ནང་ལ་ཞུས་པ་ཡིན་ན་ཡ་མ་ཕྱེ་བ་འདྲ་བོ་ཅིག་དོ་སྣང་ཤུགས་ཆེན་པོ་ཅིག་བྱུང་སོང་རེད་བ་ལ། འདི་ཡིན་དུས་སྒང་ལ་ཡ་ད་ད་ལྟའི་གི་སྤྱི་ཚོགས་དང་འཛམ་གླིང་གི་གནས་སྟངས་ནང་ལ་ཡ་ཚོང་དང་འབྲེལ་བའི་ལས་ཀ་ཤུགས་ཆེན་པོ་ཡིན་དུས་སྒང་ལ་ཡ་ད་འདི་སྒང་ལ་ཡ་ང་ཚོས་ཀྱི་ཁྲིམས་དང་སྒྲིག་གཞི་བཞིན་དུ་ད་ཅིག་ཐབས་ལམ་ག་རེ་འདུག་ཡ་ལབ་ནས་རྩད་གཅོད་བྱེད་དུས་སྒང་ལ་ཡ་གཅིག་འདི་ད་ད་ལྟ་OECD་གི་ཐབས་ལམ་འདི་ཅིག་གལ་ཆེན་པོ་ཅིག་མཐོང་སོང་རེད་བ་ལ། འདི་ད་ང་ཚོས་ཕྱི་ཟླ་3་པའི་ད་ལོ་གི་ཕྱི་ཟླ་3་པའི་ནས་འགོ་བཙུགས་ཡིན། འདི་སྒང་ལ་ཡ་ཞིབ་འཇུག་བྱེད་ཡ་ད་ད་ལྟ་IOC་སྒང་ལ་ཡ་ད་གལ་སྲིད་ང་ཚོས་ཀྱི་ཞུ་གཏུག་བརྒྱབ་པ་ཡིན་ན་ཨ་ནི་འདི་ལན་ཁག་ཕྱོགས་ག་ནས་རྒྱག་དགོས་ཡོད་མེད་དང་རྩ་འཛིན་ལམ་སྟོན་ག་གི་དང་འབྲེལ་བ་ཡོད་མེད་དང་ཨ་ནི་གལ་སྲིད་ཁོ་རང་ཚོས་ཀྱི་ང་ཚོས་ཀྱི་ཞུ་གཏུག་འདི་ད་ངོས་ལེན་བྱེད་ཡ་ལ་ཡ་ཆ་རྐྱེན་ཁག་མང་པོ་ཅིག་ཚང་དགོས་ཀྱི་ཡོད་རེད་བ། འདི་ཆ་ཚང་ཅིག་ག་འདྲས་ཞིབ་འཇུག་བྱེད་དགོས་ཀྱི་འདུག་ཞུ་གཏུག་གི་ཡིག་ཆ་འདི་ག་འདྲས་བྲིས་དགོས་ཀྱི་འདུག་འདི་ཆ་ཚང་ང་ཚོ་གི་ཕྱི་ཟླ་3་པ་ནས་འགོ་བཙུགས་ཡིན་རེད་བ་ལ། ཞུ་གཏུག་གི་ཆ་རྐྱེན་གཅིག་ང་ཚོར་ཞིག་དཔེ་བཞག་རོགས་བྱེད་གི། ལགས་རེད། ཡིན་དེ་ཡིན། ད་ཆ་རྐྱེན་ཁག་མང་པོ་འདི་ནང་ལ་ཡ་ཆ་རྐྱེན་དང་པོ་འདི་ད་ལྟ་ཚོགས་པ་ག་གི་ལ་ཞུ་གཏུག་རྒྱབ་ཀྱི་ཡོད་ནས་འདི་གི་ད་འདི་ད་ལྟའི་OECD་གི་ཚོགས་མི་རྒྱལ་ཁབ་ཡོད་རེད་བ། འདི་ནང་འདི་དང་འབྲེལ་བ་ཡོད་རྒྱུ་ཅིག་ཆགས་དགོས་ཀྱི་ཡོད་རེད། ད་ང་ཚོའི་གི་ད་ལྟ་ཞུ་གཏུག་རྒྱབ་ས་གི་ཚོགས་པ་འདི་IOC་ཆགས་བསྡད་ཡོད་རེད་བ། རེད་རེད། ད་IOC་འདི་ང་ཚོ་གི་ཡང་ན་IOC་ཚོགས་ཡ་འདི་ད་རྒྱ་ནག་ལ་ཚོགས་ཀྱི་ཡོད་རེད་བ། 2022་ཀྱི་ཨོ་ལིམ་པིག་འདི་རྒྱ་ནག་ལ་ཚོགས་ཀྱི་ཡོད་དུས་སྒང་ལ་ཡ་ད་འདི་དང་འབྲེལ་བ་ཡོད་དུས་ཡང་ན་ང་ཚོ་གི་རྒྱ་ནག་ལ་རྒྱ་ནག་རྒྱལ་ཁབ་ནང་ཁུལ་ལ་ང་ཚོས་ཀྱི་ཞུ་གཏུག་རྒྱག་ཆོག་གི་ཡོད་རེད། ཡང་ན་སུའི་ཙི་ལན་ནང་ལོགས་ལ་རྒྱག་ཆོག་གི་ཡོད་རེད། སུའི་ཙི་ལན་འདི་རྒྱུ་མཚན་ག་རེ་རེད་ཞུས་པ་ཡིན་ན་ད་ལྟ་ཨོ་ལིམ་པིག་མཐུན་ཚོགས་ཀྱི་ལས་ཁུངས་གཙོ་བོ་དེ་ལོ་ཟན་སུའི་ཙི་ལན་ལ་ཡོད་རེད། འདི་ཡིན་དུས་སྒང་ལ་ཡང་ན་སུའི་ཙི་ལན་ལ་རྒྱག་ཆོག་གི་རེད། ཡང་ན་རྒྱ་ནག་ལ་རྒྱག་ཆོག་གི་རེད། ཡིན་ན་ཡང་རྒྱ་ནག་ལ་ད་རྒྱ་ནག་ཚོགས་མིའི་རྒྱལ་ཁབ་མིན་ཙང་ཨ་ནི་ང་ཚོ་གི་སུའི་ཙི་ལན་ལ་རྒྱག་ཡག་གི་གཏན་འདི་འཁེལ་བ་རེད། ལགས་སོ། འདི་ནང་བཞིན་གྱི་ཆ་རྐྱེན་གཉིས་པ་དེ་ད་འདི་ཆ་ཚང་ང་ཚོ་གི་ཞུ་གཏུག་གི་ཡིག་ཆ་ནང་ལ་ཡང་འགྲེལ་བཤད་ཞུས་ཡོད་རེད་ར། འདི་དང་ནང་བཞིན་གྱི་ད་ཆ་རྐྱེན་གཉིས་པ་དེ་ག་རེ་རེད་ཞུས་པ་ཡིན་ན་ད་ལྟ་ང་ཚོ་གི་ཞུ་གཏུག་རྒྱག་ས་གི་ཚོགས་པ་ཅིག་ཡོད་རེད་བ། འདི་ཡིན་གཅིག་མིན་གཅིག་multinational enterprise་ཡིན་དགོས་ཀྱི་ཡོད་རེད། ལགས་སོ། ད་multinational enterprise་ཡིན་དགོས་ཡ་ལ་ཡང་ཁོ་རང་ཚོ་གི་འདི་ནང་ལ་ཆ་རྐྱེན་མང་པོ་ཅིག་རྩ་འཛིན་ལམ་སྟོན་ནང་ལ་ཆ་རྐྱེན་མང་པོ་ཅིག་བཞག་ཡོད་རེད། འདི་ནང་ནས་ལམ་སྟོན་གཅིག་ད་ཁོ་རང་ཚོ་གི་decision་ཁག་མང་པོ་ཅིག་ལེན་ནས་གཅིག་ག་རེ་ཆགས་ཡོད་རེད་ལབ་ན་commercial activities་ཚོང་འབྲེལ་དང་འབྲེལ་བ་ཡོད་རྒྱུ་གི་ཚོགས་པ་ཅིག་ཡིན་དགོས་ཀྱི་རེད། ད་འདི་ཚོགས་པ་དང་ཚོང་དང་འབྲེལ་བ་ཡོད་རྒྱུ་གི་ཚོགས་པ་ཡིན་དགོས་ཡ་ལ་སྤྱིར་བཏང་ནས་ང་ཚོ་གི་IOC་དེ་གཞུང་འབྲེལ་མ་ཡིན་པ་ཚོགས་པ་ཅིག་ལ་ངོས་འཛིན་བྱེད་དགོས་རེད་བ། རེད་རེད། ད་ཞུ་གཏུག་རྒྱག་དུས་སྒང་ལ་ཞུ་གཏུག་རྒྱག་ས་གི་ཚོགས་པ་དེ་ཡིན་གཅིག་མིན་གཅིག་ཚོང་འབྲེལ་དང་ཚོགས་པ་ཡིན་དགོས་དུས་སྒང་ལ་ད་འདི་ག་འདྲས་ཀྱི་ང་ཚོས་ཀྱི་ཐག་གཅོད་བྱེད་ཡ་ཡིན་ལབ་ད་དྲི་བ་གཉིས་པ་དེ་སླེབས་འགྲོ་གི་ཡོད་རེད། འདི་ཡིན་དུས་སྒང་ལ་ང་ཚོས་ཀྱི་ཨོ་ལིམ་པིག་ཚོགས་པའི་གི་ད་ད་ལྟ་བར་དུ་ཡོང་སྒོ་ཅིག་ཡོད་རེད་བ། ཡོང་འབབ་ཡོང་སྟངས་ག་འདྲས་རེད་འདུག་བས། ད་དངུལ་བསགས་སྟངས་ཀྱི་རེད་རེད། ལམ་ཁ་ཅིག་ཡོད་རེད་བ། འདི་ག་འདྲས་རེད་འདུག་འདི་ང་ཚོས་ཀྱི་ཞིབ་འཇུག་བྱེད་ཡིན་པ། འདི་ནང་ནས་ད་གཅིག་གལ་ཆེ་ཤོས་དེ་broadcasting rights་ཆགས་འགྲོ་གི་འདུག broadcasting rights་ཞུ་བ་ཡིན་ད་བརྙན་འཕྲིན་ནང་ལ་ཨོ་ལིམ་པིག་ཚོགས་དུས་སྒང་ལ་ད་འདི་བརྙན་འཕྲིན་ནང་ལ་སྟོན་ཡ་ཅིག་ཡོད་རེད་བ། འདི་ཆེད་དུ་ཁོ་རང་ཚོ་གི་ཆ་རྐྱེན་ཅིག་ཚང་དགོས་ཀྱི་རེད། འདི་ལ་ད་ལའི་སེན་སི་རག་དགོས་ཀྱི་རེད། ལའི་སེན་སི་འདི་ལ་ཨ་ནི་པེ་ཤག་སྤྲད་དགོས་ཀྱི་རེད་བ། ཨོ་ལིམ་པིག་ལ། རེད། ད་ཁོ་རང་ཚོ་གི་ཡོང་འབབ་གཅིག་འོ་དེ་ཆགས་བསྡད་ཀྱི་འདུག་གཉིས་པ་དེ་ནས་ན་མར་ཆན་ཌའིས། མར་ཆན་ཌའིས་ལབ་དུས་སྒང་ལ་ད་ཨོ་ལིམ་པིག་དང་འབྲེལ་བ་ཡོད་རྒྱུ་དུག་ལོག་ད་རྐང་སུ་ད་དེ་འདྲ་ཡོད་རེད་བ། དེ་ཚོ་བྱས། དེ་ནས་དེ་ཚོ་བཙོང་ཡ་བྱས། དེ་ནས་ཨོ་ལིམ་པིག་ཚོགས་དུས་སྒང་ལ་ཊི་ཀེ་ཊིང་ཊི་ཀེ་ཊི་བཙོང་གི་ཡོད་རེད་བ། རེད་རེད། ཨོ་ལིམ་པིག་གི་ལ་རེད། འདི་ནང་ཁུལ་ལ་ཚོགས་ས་གི་རེད་རེད། སི་ཊེ་ཌི་ཡམ་ནང་ཁུལ་ལ་འཛུལ་ཡ་ལ་ཡ་ཊི་ཀེ་ཊི་བཙོང་དགོས་རེད་བ། རེད་རེད། ཊི་ཀེ་ཊི་བཙོང་ནས་ཨ་ནི་དངུལ་བསགས་ཡ་ཅིག་ཡོད་རེད་བ། ལགས་སོ། འདི་ཡ་ད་ཡོང་འབབ་གལ་ཆེན་པོ་ཅིག་ཆགས་འགྲོ་གི་འདུག་ད་འདི་ཚོ་ཚང་མ་བརྩིས་དུས་སྒང་ལ་ཨ་ནི་འདི་སོང་ཙང་འདི་ཚོ་ཁོ་རང་ཚོ་གི་ཡོང་འབབ་འདི་ཡིན་པ་རྐྱེན་གྱིས་ད་འདི་གཞུང་འདི་ཚོང་འབྲེལ་གྱི་ཚོགས་པ་ཅིག་ཆགས་འགྲོ་གི་འདུག་ལབ་ནས་ཨ་ནི་ང་ཚོ་གི་ཞུ་གཏུག་ནང་ལ་ཡ་འདི་ཞུས་པ་ཡིན་པ། འདི་ཆ་ཚང་ཅིག་ད་ད་ལྟ་ཞུ་གཏུག་གི་ལས་རིམ་འདི་འགྲོ་དང་འགྲོ་བཞིན་པ་ཡིན་དུས་སྒང་ལ་ཡ་ངེད་ཀྱིས་ཡང་གཅིག་གཉིས་ལ་ནི་ཡང་ཞིབ་ཕྲ་ཞུ་ཐུབ་ཀྱི་མི་འདུག་ལགས་སོ་ལགས་སོ། ཡིན་ན་ཡང་ངས་ད་ལྟ་གང་ཞུས་པ་འདི་ཆ་ཚང་ད་ལྟའི་གི་ཐག་གཅོད་དང་པོ་འདི་ནང་ལ་ཡང་དྲ་རྒྱ་ནང་ལ་Swiss National Contact Point་ཁོ་རང་རང་ཚོ་གི་ད་ཐག་གཅོད་ངོས་ལེན་གྱི་ཐག་གཅོད་འདི་ནང་ལ་ཡང་ཆ་ཚང་ཞིབ་ཕྲ་ཅིག་བཀོད་ཡོད་རེད། འདི་སོང་ཙང་ངེད་ཀྱིས་ཡང་ཞུ་གི་ཡོད་ལགས། ཚོང་གི་ཐོག་ལ་ཡང་ཁེ་ཕན་རག་དེ་ཚོགས་པ་ག་རེ་ད་ཨོ་ལིམ་པིག་རྒྱལ་སྤྱིའི་ཨོ་ལིམ་པིག་ལྷན་ཚོགས་པ་ཕུད་ནས་ཡང་གཞན་པ་དེ་འདྲ་ཡོད་རེད་བ། དེ་ཚོ་ཚང་མ་གིས་ད་འགྲོ་བ་མིའི་ཐོབ་ཐང་ གནས་སྟངས་དང་ད་གང་ལྟར་OECD་དཔལ་འབྱོར་མཉམ་ལས་དང་ཡར་རྒྱས་མཐུན་ཚོགས་ཀྱི་ཁྲིམས་ནི་འགལ་གྱི་འདུག་ན་དེ་སོ་སོ་གིས་ཞུ་གཏུག་བྱེད་ཆོག་པའི་ཐོབ་ཐང་དེ་ཡོད་རེད་བ། ག་རེ། ལགས་རེད། ད་ག་རང་རེད། ད་ལྟའི་ཆ་ལ་ཡ་གལ་སྲིད་ད་ལྟ་ཚོང་འབྲེལ་བྱེད་ཡ་གི་ཚོགས་པ་འདི་ཡང་ན་ཚོང་འབྲེལ་བྱེད་ས་གི་ས་ཆ་འདི་དེ་ཚོ་ཡིན་གཅིག་མིན་གཅིག་ཚོགས་མི་རྒྱལ་ཁབ་ཆགས་དགོས་ཀྱི་རེད། རེད། འདི་ཡིན་པ་ཙམ་གྱིས་ཨ་ནི་ང་ཚོ་ཞུ་གཏུག་བྱེད་ཡ་གི་ཐབས་ལམ་འདི་ཡོད་རེད་ལ། ལས་འགུལ་དེ་སྤྱི་ཟླ་3་པ་ནས་2021་ལོ་ཡི་སྤྱི་ཟླ་3་པ་ནས་འགོ་བཙུགས་རེད་ཟེར་འདུག་དེ་ནས་འགོ་བཙུགས་པའི་སྐབས་ལ་ཡང་དཀའ་ངལ་ཆེ་ཤོས་ཤིག་ག་རེ་འཕྲད་པ་ཡིན་ན་ད་ཞུ་གཏུག་ལས་འགུལ་དེ། ལགས་རེད། ད་དཀའ་ངལ་ཆེ་ཤོས་ལབ་པ་ཡིན་ནའི་ང་ཚོས་ཀྱི་ད་ཞིབ་འཇུག་མང་པོ་ཅིག་བྱེད་དགོས་ཀྱི་ཡོད་དུས་སྒང་ལ་ཡང་ཨོ་ལིམ་པིག་ཚོགས་པ་འདི་དང་ད་སྤྱི་བཏང་ནས་གཞུང་འབྲེལ་མ་ཡིན་པ་ངས་གོང་ལ་འགྲེལ་བཤད་ཞུས་པ་ནང་བཞིན་གཞུང་འབྲེལ་མ་ཡིན་པ་ཚོགས་པ་ཅིག་ལ་ངོས་འཛིན་བྱེད་དགོས་རེད་བ། རེད་རེད། ད་འདི་ཚོང་འབྲེལ་གྱི་ཚོགས་པ་རེད་ལབ་ནས་ད་སྤུས་དག་པོ་བྱས་ནས་ད་ཅིག་ཞིབ་ཕྲ་བྱས་ནས་སྟོན་དགོས་ཀྱི་ཡོད་རེད་བ། རེད་རེད། ཆ་རྐྱེན་ཚང་དགོས་ཡ་ལ་འདི་ཞིབ་འཇུག་བྱེད་དུས་སྒང་ལ་ཡ་ཏིས་ཅིག་དཀའ་ལས་འཕྲད་ཀྱི་ཡོད་འདྲ་བོ་ཅིག་བྱུང་སོང་རེད་བ། ད་ཡིན་ན་ཡང་ང་ཚོ་ལ་ཡ་ཕན་ཐོགས་པོ་ཅིག་ག་རེ་བྱུང་སོང་ལབ་ན། 2015་ལོ་ལ་ཡ་ཧྥི་ཧྥ་ད་ལྟ་ཕུཊ་བོལ་གྱི་དེ་ཚོགས་པ་ཅིག་ཡོད་རེད་བ། ལགས་རེད། འདི་གི་འདི་ལ་ཡ་ད་ཞུ་གཏུག་གི་ལས་རིམ་ཅིག་འགྲོ་ཤག་འདི་ཡིན་དུས་སྒང་ལ་ཡ་ད་ཁོ་རང་ཚོ་གི་ཞུ་གཏུག་ག་འདྲས་བྱེད་འདུག་འདི་ཡས་ང་ཚོ་གི་ཆ་ཚང་ཅིག་ཞིབ་འཇུག་བྱེད་ཡ་གོ་སྐབས་བྱུང་སོང་། ལགས་སོ། འདི་རྐྱེན་པས་ཀྱི་ད་ང་ཚོ་གི་ཨོ་ལིམ་པིག་ལ་ཞུ་གཏུག་རྒྱག་དུས་སྒང་ལ་ད་བང་རིམ་འདི་ག་འདྲས་འགྲོ་དགོས་འདུག་འདི་ནས་ཏིས་ཅིག་སྦྱོང་བརྡར་འདྲ་བོ་ཅིག་རག་སོང་ལ། ད་ཚོགས་པའི་གི་ངོ་སྤྲོད་འདི་བིགས་ཅིག་ཞུས་པ་ཡིན་ན་ཚོགས་པ་དང་པོ་འདི་Swiss Tibetan Friendship Association སུད་བོད་མཐུན་གྲོགས་ཆགས་བསྡད་ཀྱི་ཡོད་རེད། ཚོགས་པ་གཉིས་པ་འདི་ད་ལྟ་ཡོ་རོབ་ཀྱི་གཞོན་སྐྱེས་ཚོགས་པ་འདི་ཆགས་བསྡད་ཀྱི་ཡོད་རེད། Tibetan Youth Association for Europe། དེ་ནས་ཚོགས་པ་གསུམ་པ་འདི་Tibetan Community of Switzerland and Liechtenstein། སུད་སི་དང་ལིག་ཏེན་སི་ཊན་གྱི་བོད་རིགས་ཚོགས་པ་བྱས། དེ་ནས་ཚོགས་པ་གསུམ་པ་འདི་ད་ལྟ་སུད་སི་གི་བུད་མེད་ཚོགས་པ་Tibetan Women's Association Switzerland། ད་ལྟ་ཚོགས་པ་བཞི་ད་ལྟའི་གི་ཞུ་གཏུག་རྒྱབ་མཁན་གྱི་ཚོགས་པ་གཙོ་བོ་བཞི་འདི་ཆགས་བསྡད་ཀྱི་ཡོད། སྤྱིར་བཏང་ནས་ཡིན་ན་ད་ད་ལྟའི་གི་ཞུ་གཏུག་གི་ཐབས་ལམ་འདི་ལ་ཡ་ཡིན་གཅིག་མིན་གཅིག་ཁྲིམས་རྩོད་པ་ཅིག་དགོས་ཀྱི་མི་འདུག་ལགས་སོ། སྤྱིར་བཏང་ནས་ད་འགྲོ་བ་མིའི་ཐོབ་ཐང་མཁྱེན་མཁན་ཅིག་དང་དེ་ནས་ད་རྩ་འཛིན་ལམ་སྟོན་དེ་ཚོ་མཁྱེན་མཁན་ཅིག་དང་འདི་ཅིག་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་ལེ་ལེ། དམིགས་བསལ་གྱི་ད་ཕ་གིར་ལ་ཡ་ཁྲིམས་རྩོད་པ་གི་ལག་འཁྱེར་ཡོད་མཁན་དང་འདི་འདྲ་གལ་དགོས་ཀྱི་མི་འདུག་ལགས་སོ། འདི་ཡིན་དུས་སྒང་ལ་ཡ་ང་རང་གི་ད་ཁྲིམས་ཀྱི་སློབ་སྦྱོང་འདི་གི་ཕན་ག་རེ་ཐོགས་སོང་ལབ་ན་ད་ཆ་ཚང་ཅིག་རྩ་འཛིན་ལམ་སྟོན་འདི་ཀློག་ཡ་བྱས། དེ་ནས་འདི་གི་གནད་འགག་དེ་ཚོ་ག་འདྲས་ཆགས་ཀྱི་ཡོད་མེད་ད་དེ་ཚོ་ད་ཅིག་གལ་ཆེན་པོ་ཅིག་ཆགས་བསྡད་ཡོད་དུས་སྒང་ལ་འདི་གི་ཕན་ཡག་པོ་ཐོགས་སོང་སྟེ། ཡིན་ན་ཡང་ང་ཚོ་ཡིན་གཅིག་མིན་གཅིག་ཁྲིམས་རྩོད་པ་གི་ལག་འཁྱེར་དགོས་ཀྱི་མི་འདུག་ལགས། ལགས་སོ། ད་ཁྲིམས་ཀྱི་སློབ་སྦྱོང་བྱས་པ་ཅིག་གིས་ཞུ་གཏུག་དེ་འདྲས་ཅིག་ལ་ཡ་ད་ཁྲིམས་རྩོད་པ་བྱེད་པའི་སྐབས་ལ་ཡ་དམིགས་བསལ་སོ་སོ་ལ་ཁེ་ཕན་ཆེ་ཤོས་དེ་ག་རེ་རེད་ཤག་ཁྲིམས་ཀྱི་སློབ་སྦྱོང་བྱས་ཡོད་ན་རྩ་འཛིན་ལམ་སྟོན་འདི་ཀློག་དུས་སྒང་ལ་རྩ་འཛིན་ལམ་སྟོན་འདི་ནང་ལ་དཔེ་ཆ་བཞག་ན་ཚིག་གཉིས་གསུམ་ནང་ནས་ད་འགྱུར་བ་ཐེབས་ཡག་གི་གནད་འགག་གལ་ཆེན་པོ་ཅིག་སླེབས་འགྲོ་གི་རེད། དེ་ཡིན་དུས་སྒང་ལ་ཚིག་གི་མཐོ་དམན་ལ་ཡ་གཟིགས་ཀྱི་གཟིགས་ཀྱི་ཅིག་ཕྱག་ལས་གནང་ཡ་དང་དེ་ཚོ་གི་ཁེ་ཕན་ཤུགས་ཆེན་པོ་འགྲོ་གི་འདུག་ད་དཔེ་ཆ་བཞག་ན་ད་ལྟའི་གི་multinational enterprise ཞུ་དུས་སྒང་ལ་ཡ་multinational enterprise དེ་གི་འགྲེལ་བཤད་དེ་ཁོ་རང་ཚོ་གི་ག་རེ་ཞུས་ཡོད་རེད་ལབ་ན། ཚོང་འབྲེལ་དང་འབྲེལ་བ་ཡོད་རྒྱུ་ཚོགས་པ་གཅིག་ལ་ཡ། ཚོགས་པ་དེ་private སྒེར་གྱི་ཚོགས་པ་ཡིན་ནའི་འདྲ། གཞུང་གི་ཚོགས་པ་ཡིན་ནའི་འདྲ། ཡང་ན་ནི་ཚོགས་པ་གཉིས་ཆ་ཅིག་mix ཡིན་ནའི་འགྲིག་གི་ཡོད་རེད་ལབ་ནས་གསུངས་ཡོད་རེད་བ། ད་ལྟ་རྩ་འཛིན་ལམ་སྟོན་འདི་ནང་ལ་ཡ། ཡིན་ན་ཡང་ད་ཁོ་རང་ཚོ་གི་ཚོང་འབྲེལ་དང་ཚོགས་པ་ལབ་དུས་སྒང་ལ་commercial activities དེ་define ག་འདྲས་བྱེད་ཀྱི་ཡིན་པས། དེ་ཚོ་ཆ་ཚང་ཅིག་ད་སྤྱིར་བཏང་ནས་ཁྲིམས་ཀྱི་སློབ་སྦྱོང་དང་ཁྲིམས་ཀྱི་དོ་སྣང་ཡོད་མཁན་དེ་ཚོ་ཡིན་ན་ད་ཆ་ཚང་ཨོ་ཁེ་འདི་ཡིན་དུས་སྒང་ལ་འདི་གི་ཆ་རྐྱེན་གཅིག་གཉིས་གསུམ་བཞི་དེ་ཚོ་ཚང་དགོས་ཀྱི་འདུག་ཨ་ནི་ད་ལྟའི་གི་རྩ་འཛིན་ལམ་སྟོན་ཁག་ག་གི་ག་གི་འགལ་གྱི་ཡོད་པ་དང་དེ་ཚོ་ཚང་མ་ཅིག་ཞིབ་འཇུག་བྱེད་ཡ་དང་ཨ་ནི་མགོ་ཚོས་ཡ་ལ་ད་ཁྲིམས་ཀྱི་སློབ་སྦྱོང་ཡོད་ན་དེས་ལས་སླ་འདྲ་བོ་ཅིག་ཚོར་སོང་ལ། གོང་ལ་དཔལ་འབྱོར་མཉམ་ལས་དང་འཕེལ་རྒྱས་མཐུན་ཚོགས་OECD་གི་ད་རྒྱལ་སྤྱིའི་ཨོ་ལིམ་པིག་ལྷན་ཚོགས་དང་རྣམ་པ་ཚོའི་བར་ལ་ཡ་ད་བར་འདུམ་བྱེད་མཁན་འདྲ་བོ་ལྟ་བུ་ཆགས་བསྡད་ར། དེ་ནས་སོང་ཙང་ད་དེ་གི་མ་འོངས་པ་ལ་ཡ་ཤུགས་རྐྱེན་ག་འདྲ་རོ་ཅིག་སྤྲད་ཀྱི་ཡིན་ན། འདི་གི་OECD་གི་རྩ་འཛིན་ལམ་སྟོན་འདི་Swiss National Contact Point ལ་ང་ཚོ་གི་ཀེས་ད་ཞུ་གཏུག་རྒྱག་རྒྱུ་རེད། འདི་ཡིན་དུས་སྒང་ལ་ཡ་སྤྱིར་བཏང་ནས་OECD་ལ་རྩ་འཛིན་ལམ་སྟོན་འདི་ད་ཚོགས་མི་རྒྱལ་ཁབ་ཚང་མ་ལ་ཁྱབ་ཀྱི་ཡོད་པ་བྱས། རེད་རེད། འདི་ནང་ནས་རྒྱལ་ཁབ་རེ་རེ་ལ་ད་འབྲེལ་བ་བྱེད་ས་གི་contact point རེ་རེ་བཞག་གནང་ཡོད་རེད། འདི་ཡིན་དུས་སྒང་ལ་ང་ཚོས་ཀྱི་ད་འབྲེལ་བ་བྱེད་ས་དེ་Swiss National Contact Point ཆགས་བསྡད་ཡོད་རེད། རེད་རེད། གཉིས་པ་དེ་ལ་ཡང་ད་ལྟའི་གི་ད་ངོས་ལེན་གྱི་ཐག་གཅོད་ཅིག་ཡོད་རེད་པ། འདི་unprecedented ད་སྔར་དང་མ་བྱུང་བའི་བྱུང་མ་མྱོང་ཅིག་བྱུང་མ་མྱོང་བའི་ཅིག་ཆགས་བསྡད་ཡོད་རེད། འདི་གཅིག་ནས་ག་རེ་བྱས་ནས་ཞུས་པ་ཡིན་ན་ད་གཅིག་ནས་ད་ལྟ་བར་དུ་IOC་ད་རྒྱལ་སྤྱིའི་གི་ཨོ་ལིམ་པིག་ལྷན་ཚོགས་སྒང་ལ་ཡང་ཞུ་གཏུག་རྒྱག་མཁན་བྱུང་ཡོད་མ་རེད། གཉིས་པ་དེ་ལ་ཡང་ད་ལྟ་བར་དུ་གཞུང་འབྲེལ་མ་ཡིན་པ་ཚོགས་པ་ཁག་མང་པོ་ཅིག་གིས་IOC་ལ་འབོད་སྐུལ་ཞུས་ཡོད་རེད་དེ། ད་ལྟ་བར་དུ་ངོས་ལེན་ཙམ་ཡང་རག་མ་རག་འདྲ་བོ་ཅིག་ལ་ལྷག་བསྡད་ཡོད་རེད། ད་ལྟ་བར་དུ་ཅིག་ཚོགས་འདུ་ཚོགས་ཡ་ལ་ཅིག་ཡ་ཙི་མ་ཙི་འདྲ་བོ་ཅིག་བྱེད་ཡ་གནང་ཡ་དང་། ད་ཅིག་ངོས་ལེན་མེད་པ་བཟོ་འདྲ་གནང་ཡ་དང་འདི་འདྲ་ཁག་མང་པོ་ཅིག་བྱུང་ཡོད་རེད། ལགས་སོ། འདི་ཡིན་དུས་སྒང་ལ་ཡང་ད་ལྟའི་གི་ངོས་ལེན་གྱི་ཐག་གཅོད་ཅིག་ཡོད་རེད་པ། འདི་ད་བང་རིམ་འགྲོ་སྟངས་ཅིག་ཞུས་པ་ཡིན་ན། ང་ཚོའི་གི་ཞུ་གཏུག་གི་ཡིག་ཆ་འདི་ཆ་ཚང་སྤྱི་ཟླ་བདུན་པའི་ཚེས་23་ལ་ཡར་ཕུལ་རེད་རོ། དེ་ནས་27་ལ་ཡ་ཁོ་རང་ཚོ་གི་འབྱོར་པ་དང་ངོས་ལེན་འབྱོར་སོང་། དེ་ནས་ད་ལྟའི་གི་ཚོགས་པ་འདི་ནང་ལ་ད་ཞུ་གཏུག་རྒྱག་དུས་སྒང་ལ་ཁོ་རང་ཚོ་གི་བང་རིམ་འདི་ག་རེ་རེད་ལབ་ན། ཞུ་གཏུག་གི་ཡིག་ཆ་འབྱོར་པ་དང་ལམ་སང་ཁོ་ཚོས་གི་ཚོགས་ཆུང་ཅིག་བཙུགས་གནང་དགོས་རེད། ལགས་སོ། ད་འདི་ཡིན་དུས་སྒང་ལ་ཚོགས་ཆུང་ཅིག་ང་ཚོའི་གི་ཞུ་གཏུག་འདི་ལ་ཚོགས་ཆུང་ཅིག་བཙུགས་གནང་རེད། ཚོགས་ཆུང་འདི་གི་ཞུ་ལ་ཡ། ཚོགས་ཆུང་འདི་གི་ད་ཡིག་ཆ་དེ་ཚོ་ཚང་མ་ཞིབ་ཕྲ་བྱས་ནས་གཟིགས་ནས། ཞུ་གཏུག་གི་ཡིག་ཆ་འདི་ཕར་IOC་ལ་ཡ་བཏང་གནང་ཡོད་རེད། དེ་ནས་ང་ཚོ་དང་ཨ་ནི་ངག་ཐོག་ཐོག་ནས་འབྲེལ་བ་ཅིག་ཡང་བྱུང་སོང་། འདི་ནང་བཞིན་གྱི་ད་IOC་མཉམ་དུ་ངག་ཐོག་གི་འབྲེལ་བ་བྱུང་། ད་ཡིག་ཆ་IOC་གི་ལན་ཅིག་ཡང་བརྒྱབ་ཡོད་རེད། འདི་ཡིན་དུས་སྒང་ལ་ང་ཚོའི་གི་ཞུ་གཏུག་གི་ཡིག་ཆ་དང་ཨ་ནི་ངག་ཐོག་ནས་གང་ཞུས་པ་འདི་དང་། དེ་ནས་IOC་གི་ཞུ་གཏུག་གི་ཡིག་ཆ་འདི་ལ་ཡ་ད་ལན་དང་ངག་ཐོག་ནས་གང་ཞུས་པ་འདི་ཆ་ཚང་ཅིག་ཞིབ་ཕྲ་བྱས་ནས་གཟིགས་ནས། ཨ་ནི་ད་འདི་ལ་གནད་འགག་ཆེན་པོ་རེད་ཤག་ལབ་ནས་ད་ངོས་ལེན་ཞུས་པ་རེད་བ། འདི་ཡིན་དུས་སྒང་ལ་ཡ་འདི་unprecedented་ཞུ་ཡ་འདི་ད་འདི་བྱས་ནས་ཆགས་བསྡད་ཡོད་རེད། ལགས་སོ། ད་འདི་གི་འདི་རྐྱེན་པས་ཀྱི་ད་IOC་གི་ང་ཚོའི་གི་ཞུ་གཏུག་ལ་ཡ་ལན་རྒྱག་དགོས་ཁེལ་ཡ་དང་། ད་ད་ལྟ་བར་འདུམ་གནང་ཡ་གི་ཐག་གཅོད་ཡོད་དུས་སྒང་ལ་ཡ་གལ་སྲིད་བར་འདུམ་གནང་པ་ཡིན་ན། འདི་ནས་IOC་གི་ལས་བྱེད་ཡིན་ནའི་རེད། ད་ཁོ་རང་ཚོ་གི་ཚོགས་པའི་གི་མི་ཅིག་བཏང་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་སྒང་ལ་ད་བར་འདུམ་འདི་འདི་སོང་ཙང་ཅིག་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ལགས་འོང་། ད་ལྟ་IOC་རྒྱལ་སྤྱིའི་ཨོ་ལིམ་པིག་ལྷན་ཚོགས་ཀྱིས་ནི་ཡང་རྣམ་པ་ཚོ་ལ་ཡ་ད་ལྟ་ད་དེ་བྱས་པའི་རྐྱེན་གྱིས་ཡ་ལན་འདྲ་ཅིག་གནང་ཡོད་ན། ང་ཚོ་ལ་ཡ་ལན་དང་ལན་ཅིག་འབྱོར་ཡ་དེ་ང་ཚོ་ལ་འབྱོར་གི་མ་རེད། ད་ལྟ་ང་ཚོའི་གི་ཞུ་གཏུག་IOC་ལ་བརྒྱབ་རེད་དེ། ཡིན་ཡང་ཐབས་ལམ་འདི་ད་ལྟ་National Contact Point། སུད་སི་གི་National Contact Point་བརྒྱུད་ནས་བརྒྱབ་ཡོད་རེད་པ། ལགས་སོ། དེ་ཡིན་དུས་སྒང་ལ་ཡང་ང་ཚོའི་གི་ཞུ་གཏུག་གི་ཡིག་ཆ་དེ་ལ་ཡང་IOC་གི་ལན་བརྒྱབ་ཡོད་རེད། ང་ཚོ་ད་ཐད་ཀར་ད་འབྱོར་གི་མ་རེད་དེ། ཡིན་ཡང་IOC་ད་ལྟ་དེ་OECD་བརྒྱུད་ནས། ལགས་སོ། National Contact Point་བརྒྱུད་ནས་ང་ཚོ་ལ་འབྱོར་ཡོད་རེད། ལགས་སོ། འདི་ནང་ལ་ད་ད་ལྟ་ངོས་ལེན་གྱི་ཐག་གཅོད་འདི་ནང་ལ་གསལ་པོ་ཅིག་གསུངས་ཤག་ཁོ་རང་ཚོ་གི་ད་ལྟ་བར་དུ་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་བཏང་མེད། དེ་ནས་ཨ་ནི་ཁོ་རང་ཚོ་གི་ཅིག་ཡོད་རེད་པ། འགྲོ་སྟངས་དང་ཚང་མ་ཁྲིམས་གཞི་བཟུང་འགྲོ་ཡོད། ཨ་ནི་ང་རང་ཚོའི་གི་ཚོགས་པ་འདི་ཚོ་ད་འདི་ཞུ་གཏུག་རྒྱག་ཡ་གི་རྒྱུ་མཚན་དང་ཚང་མ་ཅིག་ཆབ་སྲིད་དང་འབྲེལ་བ་ཡོད་རེད། ད་ཁག་མང་པོ་ཅིག་གསུངས་ཤག་རེད་བ། འདི་ཆ་ཚང་ཅིག་ད་དྲ་རྒྱ་ནང་ལ་བཀོད་གནང་ཤག་ད་རྣམ་པ་ཚོ་གིས་གཟིགས་ཡ་ཡིན་ན། ལགས་སོ། འདི་ཡིན་དུས་སྒང་ལ་ཡང་ང་རང་ཚོ་གི་ད་བར་འདུམ་གྱི་རེ་བ་འདི་ད་ག་རེ་ཞུ་གི་ཡོད་ལབ་ན། སྤྱིར་བཏང་ནས་ཁོ་རང་ཚོ་གི་ད་ཐག་གཅོད་འདི་ནང་ལ་གསུངས་ཤག་ད་ལྟའི་གི་རེ་བ་འདི་ལ་ཡ་གཅིག་ནས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ད་IOC་གི་རྒྱ་ནག་ནང་ལ་ཡ་ཨོ་ལིམ་པིགས་2022་ཀྱི་ཨོ་ལིམ་པིགས་བཙུགས་པ་རྐྱེན་གྱིས་འགྲོ་བ་མིའི་ཐོབ་ཐང་ཁག་མང་པོ་ཅིག་རྡོག་རོལ་འགྲོ་བ་དང་། དེ་ནས་འགྲོ་གི་ཡོད་པ་ཡིན་ན་འདུ་འཛོམས་ཉུང་རུ་བཏང་ཡ་བྱས། དེ་ནས་འགྲོ་བ་འདི་ལ་ཡ་ད་ཡར་རྒྱས་ག་འདྲས་བཏང་དགོས་འདུག་དེ་ད་བཟོ་བཅོས་འདྲ་བོ་ཅིག་ག་འདྲས་རྒྱག་དགོས་འདུག་འདུ་འཛོམས་སྒང་ལ་ཡ་ད་བར་འདུམ་གནང་ཡ་གི་དམིགས་ཡུལ་འདྲ་བོ་ཅིག་རེད་ལ། IOC་ད་ལྟ་རྒྱལ་སྤྱིའི་ཨོ་ལིམ་པིག་ལྷན་ཚོགས་ཀྱིས་ནི་ཡང་ངས་གོང་ལ་ངོ་སྤྲོད་ཞུས་པ་ནང་བཞིན། 2022་ལོའི་དགུན་དུས་ཨོ་ལིམ་པིག་དེ་རྒྱ་ནག་ནང་ལ་ཡ་ཚོགས་ཡ་གི་ཐག་གཅོད་བྱས་པའི་རྗེས་ལ་ད་ངོ་རྒོལ་དང་དེ་ནས་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་རེད། ད་མང་པོ་ཞིག་ལྷག་པར་དུ་བོད་དོན་རྒྱབ་སྐྱོར་བ་མང་པོ་ཞིག་གིས་ད་ངོ་རྒོལ་ཤུགས་ཆེ་ཞིག་སྤེལ་གནང་སོང་། རྒྱ་ནག་ལ་ཡ་ངོ་རྒོལ་བྱས་སོང་། རྒྱལ་སྤྱིའི་ཨོ་ལིམ་པིག་ལྷན་ཚོགས་IOC་ལ་ཡ་ངོ་རྒོལ་སྤེལ་སོང་། ལྷག་པར་དུ་རྒྱ་ནག་ནང་ལ་ཡང་ག་རེ་ཟེར་དགོས་རེད། ད་ལྟ་རྒྱ་ནག་གི་ཊེ་ནིས་རྩེད་མཁན་ཧྥིན་ཞུན་ཟེར་ནས་བུད་མེད་དེ་ཡང་རྒྱ་ནག་གི་ད་ལྟ་དམར་ཤོག་ཚོགས་པའི་ཚོགས་མི་ཅིག་ལ་སྐྱོན་བརྗོད་ཟེར་ནས། ད་མོ་རང་གི་དཀའ་ངལ་ཅིག་བཤད་དུས་ཙམ་མོ་རང་ཡང་བར་སྐབས་ཅིག་ནས་གར་སོང་ཆ་མེད་གྱུར་རྗེས་ཡང་ཐོན་ཡང་རྣམ་པ་འདྲ་ཅིག་སྟོན་ཡང་དེ་འདྲ་བྱས་རྗེས། ད་དཀའ་ངལ་ཕྱོགས་ཡོངས་ཀྱི་གང་ལྟར་རྒྱ་ནག་ལ་ཡང་ཁོ་རང་ཚོ་གི་ལྟ་སྤྱོད་དང་མ་མཐུན་པའི་དམར་ཤོག་ཚོགས་པའི་ལྟ་སྤྱོད་དང་མ་མཐུན་པའི་ཅིག་ལས་འགུལ་ག་རེ་སྤེལ་བ་ཡིན་ནའི་སྐྱོན་བརྗོད་བྱེད་ཡ་ལ་སོགས་པ་དང་། མི་དེ་གར་སོང་ཆ་མེད་གྱུར་ཡ་སོགས་པ་དང་། དེ་ནས་གནས་ཚུལ་མང་པོ་ཞིག་ལྷག་བསྡད་འདུག་རྩེད་མོ་རྩེ་མཁན་ཡིན་ནའི་རེད། ག་རེ་ཡིན་ནའི། དེ་ནས་སོང་ཙང་ད་ད་ལྟ་ཨོ་ལིམ་པིག་གི་རྒྱལ་སྤྱིའི་ཨོ་ལིམ་པིག་གི་ད་ལྷན་ཚོགས་ཀྱིས་རྒྱ་ནག་གི་གནས་སྟངས་དེ་དངོས་གནས་དེ་མཐོང་ཡོད་རེད་དེ། ཡིན་ནའི་ད་དུང་གི་རྣམ་པ་ཚོས་ཁོ་རང་ཚོ་གི་ད་ལྟ་2022་ལོ་གི་དགུན་དུས་ཨོ་ལིམ་པིག་དེ་རྒྱ་ནག་ལ་ཚོགས་ཡ་གི་དེ་འདྲ་ཅིག་གི་ད་ག་རེ་ཟེར་དགོས་རེད། ཁོ་རང་ཚོ་གི་ལྟ་སྟངས་དེ་དེ་འདྲ་ཞིག་མཐོང་ནས་ད་དུང་མུ་མཐུད་ནས་དེ་འདྲ་བྱེད་དགོས་ཀྱི་གནས་སྟངས་ག་རེ་ལ་ཐུག་ཡོད་ན། ཁ་ཤས་ཅིག་གིས་ དཔལ་འབྱོར་ལ་ཐུག་ཡོད་རེད་ཟེར་གྱི་འདུག་རྒྱ་ནག་དཔལ་འབྱོར་སྟོབས་ཆེན་པོ་ར། ཨ་ནི་ཁོ་རང་ཚོ་གི་IOC་གི་མ་བཏོན་ཀ་མེད་ཐུག་བསྡད་ཡོད་རེད། དེ་འདྲ་རེད་ཅེས་གསུངས་དང་། ཁྱེད་རང་དགོངས་ན་ག་འདྲ་རེད་ཅེས་རེད་བསམ། ད་ལྟ་ཞུ་གཏུག་དང་འབྲེལ་བ་ཡོད་རྒྱུ་ཅིག་ཞུ་ཡ་ལ་ཡ། སྤྱིར་བཏང་ནས་ཡིན་ན་རྩ་འཛིན་ལམ་སྟོན་འདི་ནང་ལ་གཅིག་གསལ་པོ་ག་རེ་བཀོད་ཡོད་རེད་ཞུས་པ་ཡིན་ན། རྒྱལ་སྤྱིའི་ཨོ་ལིམ་པིག་ད་ལྟ་ཚོང་འབྲེལ་དང་འབྲེལ་བ་ག་རེ་གནང་པ་ཡིན་ནའི་ཚོང་འབྲེལ་གནང་མཁན་གྱི་ཚོགས་པ་ཅིག་ཡོད་རེད་བ། འདི་གི་ཚོང་འབྲེལ་འབྲེལ་བ་དེ་འགོ་མ་བཙུགས་གོང་ནས་འགྲོ་བ་མིའི་ཐོབ་ཐང་སྡུག་རུལ་ག་རེ་ག་རེ་འགྲོ་ས་རེད་ལབ་ནས་ཞིབ་འཇུག་བྱེད་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་ལྟའི་གི་2022་ཀྱི་ཨོ་ལིམ་པིག་ལ་གཟིགས་པ་ཡིན་ན། IOC་གིས་འདི་ཞིབ་འཇུག་གང་ཡང་བྱས་ཡོད་མ་རེད། ད་ལྟ་བར་དུ་བྱས་ཡོད་མ་རེད། གཞུང་འབྲེལ་མ་ཡིན་པ་ཚོགས་པ་ཁག་མང་པོ་ཅིག་གིས་འགྲོ་བ་མིའི་ཐོབ་ཐང་སྡུག་རུལ་འགྲོ་གི་རེད། འགྲོ་གི་ཡོད་རེད། འདི་ཡིན་དུས་སྒང་ལ་ཡ་འདི་སྒང་ལ་ཡ་ཞིབ་འཇུག་བྱེད་དགོས་ཀྱི་འདུག་ལབ་ནས་ཁག་མང་པོ་ཅིག་གིས་འབོད་སྐུལ་ཞུས་ཡོད་རེད་དེ། ད་ལྟ་བར་དུ་IOC་གིས་ཞིབ་འཇུག་འདི་གནང་ཡོད་མ་རེད། འདི་ཡིན་དུས་སྒང་ལ་ཡང་ད་འགན་འཁུར་མ་འཁྱེར་བའི་གི་རྣམ་པ་འདྲ་བོ་ཅིག་གསལ་པོ་ཆགས་འགྲོ་གི་འདུག་ཨ་ལ། གཉིས་པ་ནས་ཞུས་པ་ཡིན་ན། ད་སྤྱིར་བཏང་ནས་IOC་ཞུ་དུས་སྒང་ལ་ཡ་ཁོ་རང་གི་ཚོགས་པ་གི་ངོ་བོ་འདི་ཁོ་རང་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་བཏང་ཡ་དང་། ཨ་ནི་འགྲོ་བ་མིའི་ཐོབ་ཐང་འདི་ལ་རིན་ཐང་བརྩི་ཡ་དང་བརྩི་བཀུར་བྱེད་ཡ་གི་ཚོགས་པ་ཅིག་ཆགས་བསྡད་ཀྱི་ཡོད་རེད་ལབ་ནས་ཞུ་གི་ཡོད་རེད་བ། ཡིན་ན་ཡང་ད་ལྟའི་གི་ཅིག་IOC་གི་གནང་སྟངས་འདི་གཟིགས་པ་ཡིན་ན། འགན་འཁུར་མ་འཁྱེར་བ་གི་རྣམ་པ་ཤུགས་ཆེན་པོ་འདྲ་བོ་ཅིག་དོ་སྣང་སླེབས་པ་འདྲ་བོ་ཅིག་བྱུང་སོང་། ལགས་སོ། དཔེ་ཆ་བཞག་ན། ད་ལྟ་ཧྥེང་ཞུས་ཀྱི་གནས་ཚུལ་དེ་ལ་ཡ་གཟིགས་པ་ཡིན་ན། རྒྱལ་སྤྱིའི་ནང་ལ་ཡ་ད་གཞུང་འབྲེལ་མ་ཡིན་པ་ཚོགས་པ་རེད། གཞུང་རེད། ཨ་ནི་ད་ལྟ་WTA་བུད་མེད་ཀྱི་ཊེ་ནི་སི་གི་ཚོགས་པ་ཅིག་ཡོད་རེད་བ། རེད་རེད། འདི་གི་མང་པོ་ཅིག་གིས་ད་རྒྱ་ནག་ལ་ཡ་གནོན་ཤུགས་རྒྱག་ཡོད་རེད། མོ་རང་ག་པར་ཡོད་མེད་དང་མོ་རང་བདེ་བོ་ཡིན་མེད་དང་འདི་འདྲའི་སྒང་ལ་ཡ་གསལ་པོ་ཅིག་ལབ་དགོས་ཀྱི་འདུག་ལབ་ནས་མང་པོ་ཅིག་ཞུས་ཡོད་རེད་དེ། ཡིན་ན་ཡང་རྒྱ་ནག་གིས་ད་ལྟ་བར་དུ་གས་སྟོན་ཐུབ་ཡོད་མ་རེད། ལགས་སོ། ཡིན་ན་ཡང་ཨོ་ལིམ་པིག་བར་དུ་ཅིག་ལ་ཡ་སླེབས་ནས་ཨ་ནི་མོ་རང་བདེ་པོ་རེད་ཤག་ལབ་ཡ་ལ་སོགས་པ། ད་ཁོ་རང་ཚོ་གི་གསུང་སྟངས་དང་ཕྱག་ལས་གནང་སྟངས་ཅིག་གཟིགས་པ་ཡིན་ན། ཧ་ལམ་རྒྱ་ནག་ལ་ཕྱོགས་བྱས་ནས་ཅིག་ལབ་ཀྱི་མེད་འགྲོ་བསམ་ཡ་གི་མི་ནང་ལ་ཡ་ད་ང་ཚོ་དོགས་པ་ཤུགས་ཆེན་པོ་ཅིག་སླེབས་བསྡད་འདུག་ཨ། ལགས་སོ། འདི་ཡིན་དུས་སྒང་ལ་ཡ་ད་འདི་ཆ་ཚང་ཅིག་བལྟས་པ་ཡིན་ན། ཨོ་ལིམ་པིག་ལྷན་ཚོགས་ཀྱི་འགན་འཁུར་མ་འཁྱེར་བའི་གི་རྣམ་པ་ཤུགས་ཆེན་པོ་འདྲ་བོ་ཅིག་སླེབས་ཡོད་ས་རེད་ལབ་བསམ་གྱི་འདུག་ལགས། རྩ་བའི་ཆ་ནས་ཡང་2008་ལོ་ལ་ཡ་པེ་ཅིང་ལ་ཡ་ཨོ་ལིམ་པིག་རྩེ་བའི་སྐབས་ལ་ཡ་ད་བོད་ཕྱི་ནང་གཉིས་ལ་ཡ་རྒྱ་ནག་གཞུང་ལ་ཡ་ངོ་རྒོལ་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་བ་རེད། ཨ་ནི་དེ་བས་ད་རྒྱལ་སྤྱིའི་ཐོག་ལ་ཡ་ཡོངས་གྲགས་ཞེ་པོ་ཅིག་ཆགས་པ་རེད། ཨ་ནི་ད་རྒྱལ་སྤྱི་ཁྱོན་ཡོངས་ཀྱིས་བོད་ནང་ལ་ཡ་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཐོག་ལ་ཡ་གཟིགས་ཡོད་རེད་སྐབས་དེ་དུས། དེ་ནས་སོང་ཙང་ད་སྔོན་མ་དུ་རྒྱ་ནག་གཞུང་གི་གནས་སྟངས་དང་སྲིད་བྱུས་དེ་ནི་ཅིག་ལ་ཡ་རྒྱལ་སྤྱི་ཁྱོན་ཡོངས་ནས་མྱོང་ཚོར་དང་ད་དངོས་སུ་མཐོང་ཡོད་རེད་དེ། ཡིན་ནའི་ད་དུང་སླར་ཡང་ནི་ཡང་རྒྱལ་སྤྱིའི་ཨོ་ལིམ་པིག་ལྷན་ཚོགས་IOC་གིས་རྒྱ་ནག་ལ་སྤྲད་དགོས་ཏེ། ད་གནས་སྟངས་ཁོ་རང་ནས་ཀྱི་མ་ལ་དམིགས་བསལ་འབྲེལ་བ་ག་རེ། གནས་སྟངས་མཐའ་མ་དེ་དཔལ་འབྱོར་ལ་ཐུག་སྡོད་ན་ག་རེ་འགྲོ་ཅི་ན་ད། ལགས་རེད། ད་ད་ལྟའི་གི་འཛམ་གླིང་གི་འགྲོ་སྟངས་ཚང་མ་ཕལ་ཆེར་ད་དཔལ་འབྱོར་ལ་ཐུག་བསྡད་ཀྱི་ཡོད་འདྲ་བོ་ཅིག་ཟེར་གྱི་འདུག་ཨ་ལ། 2008་ཀྱི་ཨོ་ལིམ་པིག་དེ་དང་པོ་རྒྱ་ནག་ལ་ཡ་ད་ཅིག་ཚོགས་ཡ་གི་ཆོག་མཆན་གནང་དུས་སྒང་ལ་ཡ་ད་གནས་སྟངས་ད་ཁོ་རང་ཚོ་གི་གསུང་སྟངས་དང་འགྲེལ་བཤད་གསལ་བཤད་དང་དེ་ཚོ་ཚང་མ་ལ་གཟིགས་པ་ཡིན་ན། ཨོ་ལིམ་པིག་བཙུགས་པ་རྐྱེན་གྱིས་ཨ་ནི་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་འགྲོ་གི་རེད་ལབ་ཡ་གི་རེ་བ་ཤུགས་ཆེན་པོ་འདུག་ཨ་ལ། ཡིན་ན་ཡང་2008་ཀྱི་གཞུག་ལ་ཡ་ཅིག་གཟིགས་པ་ཡིན་ན། ཆ་ཚང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཚང་མ་སྡུག་རུ་མ་གཏོགས་ཡག་འགྲོ་ཡ་གི་གནས་སྟངས་གང་ཡང་བྱུང་མ་སོང་། ལགས་སོ། ད་2008་ཀྱི་རང་ལུས་མེར་སྲེག་ལ་གཟིགས་པ་ཡིན་ནའི་རེད། དེ་ནས་ཧོང་ཀོང་གི་གནས་སྟངས་ལ་གཟིགས་པ་ཡིན་ནའི་རེད། ཡུ་གུར་གྱི་གནས་སྟངས་ལ་གཟིགས་པ་ཡིན་ནའི་རེད། ལྷོ་སོག་པོ་གི་གནས་སྟངས་ལ་ཡ་གཟིགས་པ་ཡིན་ནའི་རེད། འདི་ཆ་ཚང་ཅིག་འགྲོ་བ་མིའི་ཐོབ་ཐང་སྡུག་རུ་མ་གཏོགས་ཡག་འགྲོ་ཡ་གི་རྣམ་པ་ཞེ་དྲག་ཅིག་མེད་པ་འདྲ་བོ་དེ་གསལ་པོ་ཆགས་བསྡད་ཡོད་རེད། ལགས་སོ། དེ་ཡིན་དུས་སྒང་ལ་ཡ་2016་ལ་ཡ་ད་ཁོ་རང་ཚོ་གི་ཐག་གཅོད་ད་རྒྱ་ནག་ལ་ཡ་སྤྲད་ཡ་གི་ཐག་གཅོད་གནང་དུས་སྒང་ལ་ཡ། ད་ཁོ་རང་ཚོ་གི་གསལ་བཤད་རྒྱག་ཡ་ལས་ཁས་ལྷག་མེད་པ་གསལ་པོ་འདྲ་བོ་ཅིག་ཆགས་སོང་། ལགས་སོ། འདི་ནང་ནས་ད་ཁོ་རང་ཚོ་གི་ལབ་ཡ་ལ་ཡ། རྒྱལ་ཁབ་གཉིས་མ་གཏོགས་ཅིག་མཐའ་མའི་གི་ད་ཁོ་རང་ཚོ་གི་བི་ཌིང་པོ་རོ་སེ་སི་ཅིག་ཡོད་རེད་པ། འདི་ནང་ལ་ཡ་རྒྱལ་ཁབ་གཉིས་མ་གཏོགས་ལྷག་མ་སོང་། འདི་ཡིན་དུས་སྒང་ལ་ཡ་རྒྱལ་ཁབ་གཉིས་ནང་ནས་ད་རྒྱ་ནག་ལ་ནི་ཅིག་better of the evils འདྲ་བོ་ཅིག་བྱས་ནས་ནི་ང་ཚོ་གི་སྤྲད་ཡ་གི་ཐག་གཅོད་བྱས་ཡིན་འདྲ་བོ་འདི་འདྲའི་འདྲ་བོ་ཅིག་གསལ་བཤད་སླེབས་ཀྱི་ཡོད་པ་འདྲ་བོ་ཅིག་ཚོར་སོང་། འདི་ཡིན་དུས་སྒང་ལ་ཡ་ད་ཤུགས་རྐྱེན་འདི་དངོས་གནས་ཀྱི་ད་དཔལ་འབྱོར་རང་མེད་འགྲོ་བསམ་ཡ་གི་དོགས་པ་ཤུགས་ཆེན་པོ་རེད་ཤག་ལགས། ལགས་སོ། འཕྲིན་ལས་ལགས་ནི་ད་ལྟ་སྤྱིར་བཏང་བྱས་ནས་IOC་ལབ་པ་རེད། ད་རྒྱལ་སྤྱིའི་ཨོ་ལིམ་པིག་ལྷན་ཚོགས་ཀྱི་རྩ་བའི་རྩ་འཛིན་དང་ལམ་སྟོན་ཟེར་བ་རེད། རྩ་བའི་དམིགས་ཡུལ་དེ་དེ་རེད་འདུག་བ། ད་རྒྱལ་ཁབ་འཛམ་གླིང་ཁྱོན་ཡོངས་ཀྱི་རྒྱལ་ཁབ་ཕན་ཚུན་བར་ལ་ཡང་རྩེད་མོ་དེ་རྩེས་བྱས་ད་འཆམ་མཐུན་ཡོང་ཡ་དང་ཞི་བདེ་ཐོག་ནས་གནས་ཡ། དེ་འདྲའི་སྒང་ལ་ཡ་དམིགས་ཡུལ་རེད་དེ། ཡིན་ནའི་ལས་ད་ད་ལྟ་ཁོ་རང་ཚོ་གིས་རྒྱ་ནག་ལ་འདུག་སེ་སྤྲད་བྱས་ད་རྒྱལ་སྤྱི་ནང་ངོ་རྒོལ་དེ་འདྲ་བྱས། ཁྱེད་རང་གོང་ལ་གསུངས་པ་ནང་བཞིན་ད་ཁོ་རང་ཚོ་ལ་ཡ་ག་རེ་ཟེར་འགན་འཁྲི་མ་འཁྱེར་བ་རྣམ་པ་འདྲ་ཞིག་འདུག IOC ཁོ་རང་གིས། དེ་འདྲ་སོང་ཙང་ད་མ་འོངས་པ་ལ་ཡ་རྒྱལ་སྤྱིའི་མི་མང་གིས་རྒྱལ་སྤྱིའི་ཨོ་ལིམ་པིག་ལྷན་ཚོགས་ལ་ཡ་རེ་བ་རྒྱག་ཡ་དང་ཡིད་ཆེས་བྱེད་ཡ་དེ་བརླག་གི་རེད། ཁྱེད་རང་གིས་དགོངས་ཀྱི་ཡོད་ན་དེ་འདྲ། རེད། ད་ང་ཚོའི་གི་ཞུ་གཏུག་གི་བར་འདུམ་འདི་ནང་ལ་ཡ་གནད་འགག་གཅིག་འོ་འདི་ཆགས་བསྡད་ཀྱི་ཡོད། ད་ལྟ་བར་འདུམ་གྱི་ག་གི་གནས་སྟངས་གནས་ཚུལ་ག་གི་ག་གི་སྒང་ལ་ཡ་ད་བར་འདུམ་བྱེད་ཀྱི་ཡིན་ལབ་ནས་ཅིག་ཐོག་མ་གི་ཐག་གཅོད་ཅིག་གནང་ཡོད་རེད་བ། ཐག་གཅོད་འདི་ནང་ལ་ཡ་གསལ་པོ་ག་རེ་བཀོད་ཡོད་རེད་ལབ་ན། གཅིག་ནས་རྒྱ་ནག་ནང་ཁུལ་གྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་། དེ་ནས་IOC གི་ཕ་གི་ལ་ཡ་ཨོ་ལིམ་པིག་བཙུགས་ནས་ད་འགྲོ་བ་མིའི་ཐོབ་ཐང་སྡུག་རུལ་ག་འདྲས་འགྲོ་གི་ཡོད་མེད་དང་། འདི་ཡར་རྒྱས་ག་འདྲས་གཏང་དགོས་ཀྱི་འདུག་འདི་སྒང་ལ་ཡ་བར་འདུམ་གནང་ཡ་བྱས། གཉིས་པ་འདི་ལ་ཡ་མ་འོངས་པ་གི་ཨོ་ལིམ་པིག་ད་ག་པ་ལ་ཚུགས་པ་ཡིན་ནའི་འདི་ནང་ལ་ཡ་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་བྱེད་དགོས་ཡ་དང་། འདི་གི་འགན་འདི་ཨ་ནི་IOC གིས་བཞེས་དགོས་ཀྱི་རེད་ལབ་ཡ་གི་འདི་སྒང་ལ་ད་བར་འདུམ་བྱེད་ཡ་གི་ད་གནས་ཚུལ་གཉིས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་འདི་ཡིན་དུས་སྒང་ལ་ང་རང་ཚོ་གི་བར་འདུམ་བརྒྱུད་ནས་ད་ཅིག་ཨོ་ལིམ་པིག་རྒྱལ་སྤྱིའི་ཨོ་ལིམ་པིག་ལྷན་ཚོགས་ཀྱི་ད་འགན་འཁུར་བཞེས་ཡ་ལ་ཡ་ཅིག་ཁྱད་པར་འགྲོ་ཡ་གི་རེ་བ་ཤུགས་ཆེན་པོ་ཅིག་ཡོད་ལ། ལགས་སོ། འཕྲིན་ལས་ལགས། ད་ངས་དུས་ཚོད་རྐྱེན་པས་མཐའ་མའི་དྲི་བ་ཞིག་ཕུལ་ཆོག་པ་བྱེད། ད་2022ལོ་ཡི་ཨོ་ལིམ་པིག་དེ་ད་ཟླ་བ་གཉིས་ནང་ལ་ཡ་འཚོགས་ལ་ཉེ་བ་རེད། དེ་འདྲ་སོང་ཙང་ད་ད་དུང་ཡིན་ནའི་ད་ལས་འགུལ་སྤེལ་ཡ་གི་ད་ག་རེ་ཟེར་རེད། དུས་ཚོད་མ་སོང་ནས་ཡོད་རེད། ཁྱེད་རང་གི་དགོངས་ཀྱི་ཡོད་ན། བོད་མི་ཚོ་གིས་ད་མཉམ་རུབ་ཐོག་ནས་ད་དུང་ལས་འགུལ་སྤེལ་དགོས་ཡ་དེ་འདྲ་གཟིགས་ཀྱི་ཡོད་ན། ད་ལྟ་ཞུ་གཏུག་ལས་འགུལ་སྤེལ་བྱས་ཡང་ཁྱེད་རང་ལ་དམིགས་བསལ་དགོངས་འཆར་དེ་འདྲ་ཡོད་ན། རེད། ད་ལས་འགུལ་གང་མང་མང་སྤེལ་དགོས་ཡ་དེ་ད་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ལས་འགུལ་སྤེལ་དུས་སྒང་ལ་ཡ་ལས་འགུལ་གྱི་ཐབས་ལམ་གསར་པ་བསྐྲུན་དགོས་ཡ་དེ་ཡང་གལ་ཆེན་པོ་ཆགས་བསྡད་ཀྱི་འདུག་གཅིག་དེ་ད་ང་རང་ཚོ་གི་ཞུ་གཏུག་རྒྱག་ཡ་གི་ལས་འགུལ་འདི་ད་ཅིག་ཁྲིམས་དང་སྒྲིག་གཞི་གཞི་བཟུང་གི་ད་ཐབས་ལམ་གསར་བ་ཅིག་བསྐྲུན་པ་རེད་པ། རེད་རེད། འདི་ནང་བཞིན་གྱི་ཐབས་ལམ་མ་འདྲ་བ་དང་གསར་པ་ཁྲིམས་དང་སྒྲིག་གཞི་མ་འགལ་བ་བྱས་ནས་ད་འདི་ནང་ཁུལ་ལ་ཡང་ཅིག་ལས་འགུལ་གསར་བ་ག་རེ་སྤེལ་ཡ་དང་ཐབས་ལམ་གསར་བ་ག་རེ་གཟིགས་ཡ་དང་འདི་ཆ་ཚང་ཅིག་བསྐྲུན་དགོས་ཡ་འདི་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་གཉིས་པ་འདི་ལ་ཡ་ད་དུང་རེ་བ་ཡོད་རེད་པས་ཞུས་པ་ཡིན་ན་རེ་བ་100%ཡོད་རེད་བསམ་གྱི་འདུག་ཉེ་ཆར་རང་ད་ཁ་སང་ཞུས་པ་ཡིན་ན་ད་ལྟ་WTA Women's Tennis Association, World Women's Tennis Association གི་ཕིང་ཤུའེ་ག་པར་ཡོད་མེད་འདི་ཅིག་གསལ་པོ་མོ་རང་གི་གནས་སྟངས་འདི་གསལ་པོ་མ་ཆགས་བར་དུ་རྩེད་མོ་གང་ཡང་རྩེ་གི་མེད། རྒྱ་ནག་ནང་ལ་རྩེད་མོ་གི་ཊེ་ནིས་བུད་མེད་ཀྱི་ཊེ་ནིས་ཀྱི་རྩེད་མོ་གང་ཡང་རྩེ་གི་མེད་ལབ་ནས་ཁོ་རང་ཚོ་གིས་གསལ་པོ་ཅིག་གསུངས་འདུག་ཨ། འདི་ཡིན་དུས་སྒང་ལ་ཡ་འདི་ནང་བཞིན་གྱི་ད་ང་ཚོའི་གི་ཞུ་གཏུག་དང་ཨ་ནི་རྒྱལ་སྤྱི་ནས་གནོན་ཤུགས་སླེབས་པ་ཡིན་ན་ཨ་ནི་ཨོ་ལིམ་པིག་སི་གི་ཅིག་ཐག་གཅོད་དང་ཅིག་རྩུབ་པོ་ཅིག་ལེན་ཡ་གི་རེ་བ་ཡོད་རེད་བསམ་གྱི་འདུག་ལ། དུས་ཚོད་རྐྱེན་པས་དེ་རིང་ང་ཚོའི་གླེང་མོལ་གྱི་ལེ་ཚན་འདི་དེ་ནས་མཇུག་སྒྲིལ་ཞུ་རྒྱུ་ཡིན། ད་ལྟ་ངས་གླེང་མོལ་ཞུ་ཡུལ་དེ་ཨ་ནི་རྒྱ་གར་ནང་ལ་ཡ་ཁྲིམས་ཀྱི་སློབ་སྦྱོང་བྱས། དེ་ནས་ག་རེ་ཟེར་དགོས་རེད། ཧར་ཝརཌ་གཙུག་ལག་སློབ་ཆེན་ནང་ལ་ཡ་ཁྲིམས་དང་ཨ་ནི་འགྲོ་བ་མིའི་ཐོབ་ཐང་ཐོག་ལ་ཡ་སློབ་སྦྱོང་གནང་ཤག་དེ་ནས་དེ་ཐོན་པའི་རྗེས་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པའི་ནང་ལ་ཡ་ལོ་གཅིག་ལྷག་ཙམ་ཕྱག་ལས་གནང་། དེ་ནས་སུད་སི་ལ་ཡོད་པའི་ཨ་ནི་སུད་སི་སྐུ་ཚབ་དོན་གཅོད་ནང་ལ་ཡ་ཨ་ནི་ཕྱག་ལས་གནང་ཤག་ཨ་ནི་འཕྲིན་ལས་ཆོས་སྐྱིད་ལགས་ཐོག་ང་ཚོ་ལ་ཡ་ད་དུས་ཚོད་གནང་བྱས་བཀའ་མོལ་ལྷུག་པོ་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཐུགས་རྗེ་གནང་། རྣམ་པ་ཚོས་ང་ཚོའི་ལས་རིམ་དེ་གསན་གཟིགས་གནང་བ་ཐུགས་རྗེ་ཆེ།